ཨོ་ལགས་སོ། ད་གནའ་དེང་རིག་པའི་གཞུང་ལུགས་ལ་མཁྱེན་རྒྱ་ཡངས་པའི་ཡངས་ཤིང་མི་རིགས་སློབ་གསོའི་བྱ་གཞག་ལ་ཐུགས་ཁུར་གནང་བཞིན་པའི་འདིར་བཞུགས་ཀྱི་དགེ་རྒན་རྣམ་པ་དང་། གནའ་དེང་རིག་པའི་གཞུང་ལ་སྦྱང་བརྩོན་གྱིས་གཤོག་རྩལ་རྒྱས་ཤིང་། མ་འོངས་གངས་རིའི་བདེ་སྡུག་ཡོད་ཚད་ཕྲག་ལ་བབས་པའི་འདིར་བཞུགས་ཀྱི་སློབ་མ་རྣམ་པ། ཁྱད་པར་དུ། སྐད་དང་ཡི་གེ་ཡུལ་སྲོལ་གོམས་གཤིས་ལུས་དང་དབང་ཐང་ལ་སོགས་པ་གཅིག་ཏུ་གྱུར་བའི། ཕ་རྒྱུད་སྤྲེའུ་བྱང་ཆུབ་སེམས་དཔའ་དང་མ་རྒྱུད་བྲག་སྲིན་མོའི་གདུང་རྒྱུད་ལས་མཆེད་པའི་འདིར་བཞུགས་བོད་རིགས་ཚང་མ་ལ་ཐོག་མར། ངས་འདི་ནས་སྙིང་ཁོང་རུས་པའི་གཏིང་ནས་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ད་ཐེངས་གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་སྣེ་ཁྲིད་དེ། ད་རང་རེའི་བོད་ཁ་བ་ཅན་གྱི་ལྗོངས་འདི་ལ་མདོ་དབུས་ཁམས་གསུམ་སྲིད་ཞིའི་མདོ་ཁམས་སྨད་ཀྱི་ས་ཆ། མགོ་ལོག་གི་ས་ཆ་འདི་ནས་འདི་ལྟ་བུའི་བོད་ཤེས་ལྡན་པ་མང་བོ་ཞིག་དང་ལྷན་ཅིག་ཏུ། བོད་མི་རིགས་ཀྱི་ཆོས་དང་རིག་གཞུང་དཔལ་འབྱོར་ལ་སོགས་པ་ཁྱད་པར་དུ་སྐད་དང་ཡི་གེ་གི་སྐོར་ནས་ཁ་བརྡ་ཟིག་བྱེད་རྒྱུའི་གོ་སྐབས་བྱུང་ནོ་འདི་ང་གྲྭ་རྐྱང་དཀྱུས་མ་ཟིག་གི་ཆ་ནས་བཤད་ན་ཧ་ཅང་གི་དགའ་འོས་པའི་གོ་སྐབས་ཡག་པ་ཟིག་རེད། དེའི་རྒྱུ་མཚན་གྱིས་ཐོག་མར་ད་གི་སུའི་གཞུང་ལུགས་སུ་བརྩམས་ན་བསྟན་བཅོས་བརྩམས་ན་བསྟན་བཅོས་ལ་མཆོད་བརྗོད་ཡོད་ནོ་དཔེ་དེ་བཞིན་དུ་ཐོག་མར་མཆོད་པར་བརྗོད་པའི་ཡུལ་དང་བཀའ་དྲིན་ཆེ་ཞུ་བའི་ཡུལ་འདི། གངས་ལྗོངས་ཤེས་རིག་ཡར་སྐུལ་ཚོགས་པ་གི་ཚོགས་མི་ཡོངས་ལ་མ་སྐུལ་དང་བླངས་ཀྱི་སྒོ་ནས་མི་རིགས་སློབ་གསོའི་བྱ་གཞག་གི་ཆེད་དུ་འདི་ལྟ་བུའི་འབད་འབད་དུང་དུང་གི་མི་རིགས་ཀྱི་སྣེ་ཁྲིད་བཞིན་པ་ལ་རྗེས་སུ་ཡི་རང་དང་བཀའ་དྲིན་ཆེ་ཞུ་བ་ཡིན། དེས་ན་ད་དེ་རིང་འདིར་བཞུགས་ཀྱི་དགེ་སློབ་ཚང་མ། སྤྱིར་བཏང་གི་ད་ཐེངས་གི་འདིའི་གཏམ་བཤད་ཀྱི་ཁ་བྱང་ང་བོད་ཀྱི་སྐད་ཡིག་གི་དགེ་མཚན་གླེང་བ་དེ་ཟེར་གོ་གི། དེ་ཡིན་ན་ར་ད་བྱ་བ་འདི་ཧ་ཅང་གི་དོ་ཁུར་བྱེད་མ་ཐུབ་བརྫིས་ན་ཡང་ཆོག་ཡང་ན་བྱ་བའི་ཁོམ་ལོང་གི་དབང་གིས་བརྫིས་ན་ཆོག་ད་ཐེངས་ཁེ་རེ་ཁྱེད་རྣམ་པ་ཧ་ཅང་གི་སྔར་གོ་མ་མྱོང་ནས་སྐད་ཆ་བློ་སྐྱེད་སྐྱེད་འོས་པ་ནི་མི་གི་སྐད་ཆ་མང་བོ་གོ་སྒྲིག་ཡང་བྱེད་མ་ཐུབ། ད་ར་ང་དེ་ལྟ་བུའི་ཡོན་ཚད་མཐོན་པོ་ཅན་ཟིག་ཡང་མ་རེད། དེ་ཡིན་ན་ར་ད་མི་རིགས་སློབ་གསོའི་བྱ་གཞག་གི་ཁྲོད་ནས་ད་བར་དུ་མི་ལོ་བཅུ་ཕྲག་ལྷག་ཞིག་ལ་རང་གི་དགའ་ཕྱོགས་ཀྱི་བརྫིས་ན་ཆོག་རང་གི་ལས་དབང་གི་བརྫིས་ན་ཆོག་ཡང་ན་མི་རིགས་འདིའི་གནས་བབ་ཀྱི་ཆེད་དུ་བརྫིས་ནའང་ཆོག་ད་རང་གི་སྐྱེ་ས་རྔ་བ་ཡིན་ན་ར། གངས་ལྗོངས་ཤེས་རིག་ནོར་བུའི་སློབ་གླིང་ཡོང་ཡིན་ད་དེ། མི་ལོ་17གི་རིང་ལ་ད་མི་རིགས་སློབ་གསོའི་བྱ་གཞག་གི་ཆེད་དུ་འབད་པ་ཡིས། ལྷག་པར་གྱི་ད་བོད་སྐད་ཡིག་གི་ཕྱོགས་འདི་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་སོང་ཡིན་ད་དེ། བོད་ཀྱི་ཡི་གེ་སློབ་དགོས་ནོ། བོད་སྐད་དག་མོ་བཤད་དགོས་ནོ། བོད་ལ་རྣམ་དག་གྱོན་དགོས་ནོ། བོད་སེམས་གཙང་མ་ཡོད་དགོས་ནོ་ཕྱོགས་ད་ང་ཚོ་ཚང་མ་གི་ཙི་གེ་རང་རང་གི་ནུས་ཚོད་གི་ཤུགས་ཙི་གེ་རེ་རྒྱབ་ནས་ཙི་ག་རེ། དེའི་རྒྱུ་མཚན་གྱིས་ཨ་ཁེ་རེ་གོ་སྒྲིག་མེད་ན་ར་ཁྱོད་ཚང་མ་གི་འདི་ནས་ཁ་བརྡ་བྱས་ན་ཆོག་ཡང་ན་རང་ཅག་གི་མིག་མདུན་དུ་སླེབས་བཞིན་པ། རང་ཅག་གི་ཕྲག་སྟེང་དུ་བབས་པའི་གནས་བབ་འདི་ཁྱོད་ཚང་མ་གི་དེ་རིང་འདི་ནས་ཁ་བརྡ་ཟིག་མདོར་བསྡུས་བཟོས་རྒྱུ། དེ་མ་གཏོགས་ཁེ་རེ་ཡ་མཚན་མང་བོ་ང་འདི་ནས་ཁྱེད་རྣམ་པ་བློ་སྐྱེད་གསར་བ་སྟེར་བྱེད་ཀྱི་ལེགས་བཤད་ཡ་མཚན་པ་བཤད་རྒྱུ་མེད་གི། དེ་ཡིན་ན་ད་ཐོག་མར་དེ་རིང་གི་འདི་ནས་ལྟ་རྒྱུ་ཡིན་ན། ད་འདི་མགོ་ལོག་གི་དགེ་ཐོན་སློབ་གྲྭ་གི་ནང་ནས་སློབ་གླིང་འདི་འཆད་ཁྲིད་འདི་འཚོགས་གི་ཡོད་གི། དེའི་རྒྱུ་མཚན་གི་འདིར་ཕེབས་པའི་ཚོགས་མི་ཕལ་ཆེར་བ་ཟིག་ཏུ་དགེ་རྒན་ར་སློབ་མ་གི་གྲུབ་པའི་བསྡད་ཡོད་གི། ད་ཟུར་ཞུགས་གི་དེ་གི་མང་ཚོགས་རེ་འགའ་ཡོད་ནོ་མ་གཏོགས་ཕལ་ཆེར་བ་ཟིག་ཏུ་དགེ་རྒན་དང་སློབ་མ་རེད། མི་རིགས་ཤིག་འཕེལ་རྒྱས་སུ་འགྲོ་དགོས་ན་དེའི་སྣེ་ཁྲིད་པ་དེ་དགེ་རྒན་རེད། དེའི་རྐང་འཛིན་པ་དེ་སློབ་མ་རེད། དེའི་རྒྱུ་མཚན་གྱིས་བོད་སྐད་ཡིག་གི་དགེ་མཚན་ཟེར་ན་ཆོག་བོད་སྐད་ཡིག་གི་གནས་བབ་འདི་མགོ་མ་བཟུང་ནས་སྔོན་ན། སྐད་ཆ་འདི་མགོ་མ་རྩོམ་ནས་སྔོན་ན་ཐོག་མར་དགེ་རྒན་རྣམ་པ་དང་སློབ་མ་རྣམ་པ་ལ་རེ་བ་ཟེར་ན་ཡང་ཆོག་ད་དགེ་རྒན་དང་སློབ་མའི་འགན་ཁུར་ཟེར་ན་ཡང་ཆོག་ད་རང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 ་གི་མདུན་ན་ཡོད་པའི་གནས་བབ་འདི། རང་གི་ལས་ཁུར་འདི་ཡག་པ་ཟིག་རྒྱུན་འཛིན་འདྲ་འདི་རྒྱུན་འཁྱོངས་ཡག་པ་ཟིག་བྱེད་རྒྱུའི་ད་ངའི་སེམས་ཀྱི་རེ་བ་ཟེར་ན་ཆོག་ཐོག་མར་དགེ་རྒན་རྣམ་པ་རེ་བ་ཟིག་འདོན་ན་འདོད་གི། སྤྱིར་ན་མི་རིགས་ཟིག་ཡིན་ན་ཁིར་གི་དར་རྒྱས་གོང་འཕེལ་ར་འགྲོ་དགོས་ན་སློབ་གསོ་ལ་རག་ལས་གི། སློབ་གསོ་གི་རྐང་འཛིན་པ་དང་སྣེ་ཁྲིད་པ་དགེ་རྒན་རེད། ད་སུའི་ནང་བསྟན་ཆོས་ལུགས་སོགས་ནས་བཤད་རྒྱུ་ཡིན་ན་ལེགས་ཚོགས་ཐམས་ཅད་ཀྱི་རྩ་བ་དགེ་བའི་བཤེས་གཉེན་གསུང་གོ་ནི་དེ་རེད། དེའི་རྒྱུ་མཚན་གྱིས་དགེ་རྒན་ལས་ལྷག་པ་དང་དགེ་རྒན་ལས་གཟི་བརྗིད་ཆེ་བ་ཟིག་མེད་ཀི་ར། དུས་རབས་ཁད་ཀྱིས་འཁོར་ཡི་ད་དུས། ད་དུས་རབས་21པ་ར་མི་རབས་རང་ཅག་གི་སྐབས་འདི་སླེབས་དུས་དགེ་རྒན་རྣམ་པ་ཚོ་ཡིན་རྒྱུ་ཡིན་ན་ནང་ཤེས་རིག་གི་ཡོན་ཚད་འདི་མི་མཐོ་ནི་འདྲ་ན། བསམ་བློ་གི་ལྷག་བསམ་གི་འདང་གི་མེད་ནི་འདྲ་ན། ཀུན་སྤྱོད་མི་གཙང་བ་ལ་སོགས་པ་དེ་ཤེས་ལྡན་པ་མང་བོ་ཟིག་ལྡོག་ཕྱོགས་གི་དེ་གི་ ཤུགས་རྐྱེན་ངན་པ་ཐེབས་གོ་ནི་ཡང་མང་ང་ཡོད་ནི་རེད། དེའི་རྒྱུ་མཚན་གི་ཁྱེད་འདིར་བཞུགས་གི་དགེ་རྒན་རྣམ་པ་ཚོ་ཡིན་གྱི་ན། ད་དེ་རིང་གི་འདིར་བཞུགས་དགེ་རྒན་རྣམ་པ་དེ་ལྟ་བུ་ཟིག་དེ། མཐུན་རྐྱེན་མ་ཚང་འགལ་རྐྱེན་གི་ཆ་མང་བོ་ཟིག་ཡོད་གི་ཟེར་ན་ཐུགས་མི་དགྱེས་ས་ཡོད་ན་ཐང་ར། ཨ་ཅོ་ཚང་མ་གི་སྐད་ཆ་ཡག་པོ་བཤད་དེ་བསྟོད་པ་འཐེན་ནས་ད་དེ་ཚང་མ་གི་དེ་སྐྱིད་པོ་སྐད་ཆ་སྐྱིད་པོ་བཤད་རྒྱུ་ཡིན་ན་ཚང་མ་དགའ་སྐྱིད་དེ་ཡིན་ནི་རེད་ར། ཡིན་ན་ར་རང་ཅག་མི་རིགས་འདི་འཛམ་གླིང་གི་ལོ་རྒྱུས་ཀྱི་ཁྲོད་ན་སྐད་གྲགས་ཆེ་བའི་མི་རིགས་འདི། སུམ་གཉིས་ས་ཡི་དཀྱིལ་འཁོར་ལ་དབང་བསྒྱུར་བའི་མི་རིགས་འདི། མི་རབས་རང་ཅག་གི་རང་ལ་ཐོན་དུས་ཧ་ཅང་གི་ཉམས་རྒུད་ལ་སླེབས་པའི་ད་དོན་ནི་གི། ཤ་ཚ་བའི་སྐད་ཆ་ཟེར་ན་ཆོག་སེམས་སྐྱོ་བའི་སྐད་ཆ་ཟེར་ན་ཆོག་དེའི་རྒྱུ་མཚན་གྱིས་དགེ་རྒན་རྣམ་པ་རེ་བ་ཟིག་འདོན་ན་འདོད་གི། སྤྱིར་བཏང་ཡིན་གྱི་ན་ད་དགེ་རྒན་གྱི་མཚན་ཉིད་དང་མཚན་གཞི་ལ་སོགས་པ་མང་བོ་བཞག་ན་ཨ་ཅོ་དུས་ཚོད་ཀྱི་ཁོམ་ལོང་གི་དབང་གིས་མི་འདང་གི་ར། སྤྱིར་དགེ་རྒན་ཟིག་ཡིན་གྱི་ན་སློབ་མ་ལས་ལྷག་པའི་ཡོན་ཚད་ཟིག་སློབ་མ་ལས་ལྷག་པའི་ལྷག་བསམ་ཟིག་གནའ་དེང་རིག་གཞུང་གི་གཞུང་ལུགས་ལ་ནང་བྱན་ཆུད་པ་ཟིག་མ་མཐར་རང་གི་ཁྲིད་བྱ་གི་གཞུང་ལུགས་དེ་ཁ་ལ་བྱང་ཡི་ད་དོན་ནི། སེམས་ལ་གོམས་ཡི་ད་དོན་ནི། ད་ལག་ལ་འདྲིས་ཡི་ད་དོན་ནི་དེ་མོ་ཟིག་དགོས་རྒྱུ་རེད་ར། ད་སྐབས་ཀྱི་རང་རེ་གི་སྤྱི་ཚོགས་ཀྱི་སྣང་ཚུལ་འདིའི་ཁྲོད་ནས་བལྟས་ན། ལྷག་པར་གྱི་མགོ་ལོག་གི་ས་ཆ་གི་སློབ་གསོའི་སྣང་ཚུལ་འདི་བལྟས་ཡོང་ན། དགེ་རྒན་རྣམ་པ་ཚོ་མཚོན་ན་ཡོན་ཚད་ཀྱི་ཙིག་གེ་འདང་གི་མེད་ནི་འདྲ་འདྲ། ལྷག་བསམ་གྱི་འདང་གི་མེད་ནི་འདྲ་འདྲ། ཀུན་སྤྱོད་ཀྱི་སློབ་མ་ཚོ་ལྡོག་ཕྱོགས་ནས་ཤུགས་རྐྱེན་ཐེབས་གོ་ནི་དེ་མོ་ཙིག་གེ་ཡོད་གི་བསམ་གི། དེའི་རྒྱུ་མཚན་གྱིས། ད་དེ་རིང་འདི་ནས་རེ་བ་ཟིག་འདོན་རྒྱུ་ཟིག་དགེ་རྒན་རྣམ་པ་ཚོ་ཡིན་རྒྱུ་ན། ད་འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་དེ་གསུང་གི་ཡོད་ནོ། ཀུན་སྤྱོད་གཙང་དེ་གཙང་མཁས་གཞན་ལ་ཕན་པར་འདོད་ཅེས། ད་ཕྱིའི་ཀུན་སྤྱོད་གཙང་བ། ནང་གི་བསམ་བློ་གཙང་བ། ཕན་སེམས་ཆེ་བ་དེ་ལྟ་བུ་ཟིག་ཡིན་རྒྱུ་ན། རང་གི་ཁྲིད་བྱ་གི་གཞུང་ལུགས་ལ་ནང་བྱན་ཆུད་པ་ཟེར་ན་ཁྱོད་དགེ་རྒན་རེད་ཟེར་གོ། དེ་མ་གཏོགས། ཁྲིད་སྟེགས་གི་སྟེང་ང་སོང་བའི་མར་ར་འཁོར་མཁན་ཟེར་ར་མཐར་ཕྱིན་འཛིན་རྟགས་ཡོད་ནི་ཙམ་ཟིག་གིས་དགེ་རྒན་གྱི་མཚན་ཉིད་ལ་གཏན་ནས་སླེབས་ཐུབ་རྒྱུ་མ་རེད། སྤྱིར་ན་ནུབ་ཕྱོགས་ཀྱི་རྒྱལ་ཁབ་ཚོ་ཡིན་རྒྱུ་ན། དགེ་རྒན་ཟིག་ཡིན་ན་ཁུར་གི་ཁྲིད་བྱ་གི་ལས་རིགས་དེ་དང་འབྲེལ་བའི་དཔྱད་རྩོམ་གསུམ་རེ་ལོ་གཅིག་ར་མ་མཐའ་ཁྲིད་དགོས་ནི། དགེ་རྒན་གྱི་ཁྲིད་ནི་གི་ཡོན་ཚད་ར་ཁྲིད་ཐབས་ར་ཁྱད་ཆོས་ལ་སོགས་པ་གི་འདང་གི་མེད་ན་ཁྱོད་ཁྲིད་སྟེགས་དེ་ནས་ཕབ་བཞག་ན་ཆོག་ནི་དེ་མོ་གི་སྣང་ཚུལ་ཡོད་གི། རང་ཅག་བོད་གི་ས་ཆ་འདི་ར་ལྷག་པར་གི་ད་ལྟའི་དུས་རབས་འདི་དགེ་རྒན་གྱི་མཐར་ཕྱིན་སློབ་གྲྭ་ཆེན་མོ་ཟིག་གི་མཐར་ཕྱིན་འཛིན་ཡིག་ཡོད་ནི་འདྲ་ན། གང་ཟིག་ནས་འབྲེལ་བ་ཡོད་ནི་ཙམ་ཟིག་གི། བོད་ཀྱི་མཐར་ཕྱིན་སློབ་གྲྭ་ཆེན་མོའི་མཐར་ཕྱིན་སློབ་མ་ཡིན་ན་བོད་ཡིག་དགེ་རྒན་ཡིན་ནི་འདྲ་ན། བོད་ཀྱི་དགེ་རྒན་ཡིན་ནི་འདྲ་ན། བོད་ཀྱི་དགེ་རྒན་ཡིན་ན་མ་མཐའ་སུམ་རྟགས་དག་གསུམ་གྱི་ཁྲིད་ཐབས་ཙམ་ལ་ཡང་རྨོངས་ཡི་ད་དོན་ནི་དེ་མོ་མང་ང་ཟིག་ཡོད་གི་མོ། དེའི་རྒྱུ་མཚན་གི་མི་རིགས་ཀྱི་སློབ་གསོའི་སྣེ་ཁྲིད་རྒྱུ་ཕར་ཟད་ར་མི་རིགས་སློབ་གསོའི་བཀག་རྡོ་ལྟ་བུ་ལ་གྱུར་བསྡད་པ་ནི་མང་ང་ཟིག་ཡོད་ནོ་དེ་རེད། དེས་ན་དགེ་རྒན་རྣམ་པ་ཚོ་ཡིན་ན་གཙང་ཟེར་གོ་ནོ་དེ་གཙང་མཁས་གཞན་ལ་ཕྱིའི་ཀུན་སྤྱོད་གཙང་བ། འཇམ་དབྱངས་བླ་མ་གུང་ཐང་བསྟན་པའི་སྒྲོན་མེ་ཚང་གིས་དེ་གསུངས་ཡོད་ནི་རེད། ཀུན་སྤྱོད་གཙང་བས་གཞན་གྱི་ཡིད་དུ་མཐུན། སྨྲ་བ་ཉུང་བས་ཕོག་ཐུག་གཡེང་བ་མེད། དད་བརྩོན་དྲན་ཤེས་བརྟན་པོས་ཉིན་རེ་བཞིན། ཡོན་ཏན་ཡར་རྩེའི་རྡུལ་ལྟར་འཕེལ་འགྱུར་བའི། སྒོ་གསུམ་བག་དང་ལྡན་པར་གྱིས་ཤིག་གསུང་གི་ཡོད་གི། འོན་ཀྱང་ད་སྐབས་དགེ་རྒན་ཚོ་ཡིན་རྒྱུ་ན། གོན་པ་གོན་སྟངས་ཀྱི་ཆ་ནས། སྐྲ་འཇོག་སྟངས་ཀྱི་ཆ་ནས། དོ་འཐེན་གོ་ནས། ཆང་འཐུང་གོ་ནས། སློབ་མ་སོགས་ཧ་ཅང་གི་མིག་ལྟོས་ངན་པ་འཇོག་གི་ཡོད་ནི་དེ་མོ་མང་ང་ཡོད་ནི་རེད། སྤྱིར་སློབ་མ་ཟེར་རྒྱུ་ན། མི་ཟེར་རྒྱུ་ན་མི་ཚེ་གང་གི་ཆེས་ཁུར་གི་ཤུགས་རྐྱེན་ཐེབས་མཁན་གཙོ་བོ་དེ་གང་རེད། འཇིག་རྟེན་ཁམས་སུ་སླེབས་པའི་དུས་ཆེས་ཐོག་མའི་དང་པོའི་སློབ་གསོ་བ་དེ་ཕ་མ་རེད། སློབ་གསོ་བ་གཉིས་པ་དེ་གང་རེད། དགེ་རྒན་རེད། དེའི་རྒྱུ་མཚན་གྱིས་དགེ་རྒན་གྱི་ཕྱིའི་ཀུན་སྤྱོད་ཀྱི་ཆ་ནས་ཡིན་ན་ར་སློབ་མ་ཚང་མ་ཅིག་ན་ཚོར་སྣང་ཟིག་སྐྱིད་པོ་ཟིག་སྟེར་གི་མེད་ན་རང་ཤུགས་ཀྱིས་སློབ་མ་ར་དེ་ལོག་རྒྱུ་རེད། ཨུ་ཚོའི་འཇིག་རྟེན་ན་གཏམ་དཔེ་ཟིག་ཡོད་ནོ། བདག་པོ་ཅི་འདྲ་སྒོ་ཟོག་དེ་འདྲ་ཟེར་རྒྱུ་ཟིག་ཡོད་ནོ། དགེ་རྒན་ཁུར་གི་ཀུན་སྤྱོད་ཅིག་མེད་ན་སློབ་མ་དེ་ལྟ་བུ་ཟིག་ལོག་རྒྱུ་རེད། དེ་ན་མགོ་ལོག་གི་ས་ཆ་འདི་ཚོ་མཚོན་རྒྱུ་ན། ཅིག་སློབ་མ་སོགས་གི་ཀུན་སྤྱོད་མི་ཡག་གི་ཟེར་རྒྱུ་ན་ན། སྒྲིག་ལམ་མི་བརྩི་གི་ཟེར་རྒྱུ་ན་ན། ས་ཆ་གཞན་པ་ནས་སོང་ན་མགོ་ལོག་ར་ཡུལ་ཤུལ་གི་སློབ་མ་རེད་ཟེར་ན་ཙི་གེ་ཟིག་སྐད་ཆ་ཡག་པ་བཤད་གི་མེད་ནོ། ངི་ལྟ་རྒྱུ་ཡིན་ན་རྩ་བའི་རྩ་བ་གང་ང་ཐུག་གི་བསམ་ན། དགེ་རྒན་ཚོ་གི་སློབ་གསོ་གཏོང་སྟངས་གི་འདང་གི་མེད་ནི་དེ་མོ་གི་ཆ་ཟིག་ཡོད་རྒྱུ་རེད་བསམ་གི། དེའི་རྒྱུ་མཚན་གི་ཀུན་སྤྱོད་གི་ཆ་ནས་ཡིན་ན་དགེ་རྒན་ཚོ་གི་ཙི་གེ་ཚད་དང་ལྡན་པ་ཟེར་རྒྱུ་ན་སློབ་མ་གི་ར་རང་ཤུགས་ཀྱི་བརྩི་བཀུར་ཐོབ་རྒྱུ་རེད། སློབ་མ་དེ་ཡང་ཚད་དང་ལྡན་པའི་ཡོན་ཏན་ཟིག་འཇལ་རྒྱུ་རེད། ཀུན་སྤྱོད་ཡག་པ་ཟིག་ཡོང་རྒྱུ་རེད། རང་ཅག་གི་རིག་གནས་ཡོན་ཏན་མང་ང་ཟིག་སྦྱང་དགོས་ནོ་གི་རྩ་བའི་དམིགས་ཡུལ་གང་རེད། མི་གཞི་ཡག་པ་ཡོང་རྒྱུ་དེ་རེད། མིའི་ཁུར་གི་མི་ཚེ་གང་བོ་མི་ཡ་རབས་ཚད་ལྡན་ཟིག་ག་བསྒྱུར་རྒྱུའི་ཐབས་རེད་མོ། དེའི་རྒྱུ་མཚན་གྱིས་དགེ་རྒན་གི་ཁྲིད་དེབ་གི་སློབ་བྱ་གི་ནང་གི་ཤེས་བྱ་ངོ་སྤྲད་པ་ཙམ་ཟིག་མ་ཡིན་པར། ནུབ་ཕྱོགས་ཀྱི་རྒྱལ་ཁབ་སོགས་ཡིན་ན་དུས་ཚོད་གཉིས་ཀྱི་ནང་དུས་ཚོད་བཞི་ག་སློབ་ཁྲིད་ཡིན་ན་སྐར་མ་20ཐམ་པ་དགེ་རྒན་དེ་ངེས་ཅན་དུ་རང་གི་ཁྲིད་བྱ་དེ་དང་འབྲེལ་ཏེ་སློབ་གསོ་གཏོང་དགོས་ནི་དེ་མོ་རེད་ར། ད་སྐབས་དགེ་རྒན་རྣམ་པ་ཚོ་སློབ་གསོ་གཏོང་མཁན་མེད་ནི། སློབ་གསོ་གཏོང་གི་ཡོད་ན་ར་གཏོང་བྱེད་ཀྱི་ཡོན་ཚད་ར་ལྷག་བསམ་གི་འདང་གི་མེད་ནི་སྣང་ཚུལ་དེ་ལྟ་བུ་མང་བོ་བཟོ་གི། དེའི་རྒྱུ་མཚན་གི་དགེ་རྒན་རྣམ་པ་ཚོ་ཡིན་རྒྱུ་ན་ཀུན་སྤྱོད་ཀྱི་ཆ་ནས་ཚད་དང་ལྡན་པ་ཟིག་གཏོང་རྒྱུ། ད་གི་ཀུན་སློང་གི་ཆ་ནས་བཤད་རྒྱུ་ཡིན་ན་ཕྱིའི་ཀུན་སྤྱོད་གཙང་བ་ནང་གི་ཀུན་སློང་གཙང་བ་ཟེར་གོ་ནི་དེ་རེད། ད་ནང་གི་ཀུན་སློང་གི་ཆ་ནས་བཤད་ན་རང་གི་ཟླ་ཕོགས་ཙམ་གྱི་ཆེད་མ་ཡིན་པར། རང་གི་ལས་ཁུངས་ཀྱི་སྒྲིག་ལམ་ཙམ་ཙམ་མ་ཡིན་པར། རང་རེའི་མི་རིགས་འདི་ཉམ་ཐག་པ་ཟིག་ག་ཅི་རིགས་ད་དོ་ནི་སློབ་གསོ་འདི་སྣེ་ཁྲིད་དགོས་ན་དགེ་རྒན་ན་རག་ལས་ད་བ་ནི་གི་དུས་ཚོད་སྐར་ཆ་རེ་རེ། ཁྱོའི་མིག་མདུན་ནས་སློབ་མ་ཚོ་གི་མིག་ཟུང་ཀྲོག་ཀྲོག་ཡེ། རྣ་བ་རོག་རོག་ཡེ་ད་དེ། དགེ་རྒན་གི་ཁ་ནང་ནས་ཆི་ཟིག་ཡོང་རྒྱུ་ཟིག་བལྟས་ན། ཁྱོའི་ཉི་མ་རེ་རེ་དུས་ཚོད་འགྲོ་ཐབས་ཡེ་ད་དེ། ཉི་མ་འགྲོ་ཐབས་ར་ཐེངས་མ་སྐམ་ཐབས་ཡེ་བཞག་རྒྱུ་ཡིན་ན། རང་རེའི་སློབ་གསོ་འདི་རེ་བ་ཡོད་རྒྱུ་མ་རེད། དེའི་རྒྱུ་མཚན་གི་དགེ་རྒན་རྣམ་པ་ཚོ་མཚོན་ན་ལྷག་བསམ་གཙང་བ་ཟེར་གོ་ནི་དེ་རེད། ད་རང་རེའི་བོད་རིག་པ་ཟེར། བོད་རིག་པ་གི་ནང་བཅུད་གང་རེད། ནང་དོན་རིག་པ་རེད། ནང་དོན་རིག་པ་གི་སྙིང་བོ་ཚུར་བསྡུ་རྒྱུ་ཡིན་ན་བསམ་པ་བཟང་བོ་སྒྲུབ་རྒྱུ་དེ་རེད། འཇིག་རྟེན་མི་ཆོས་ཀྱི་ཆ་ནས་བཤད་ན། དམ་པའི་ལྷ་ཆོས་ཀྱི་ཆ་ནས་བཤད་ན། ཕྱིའི་རྒྱལ་ཁབ་ཀྱི་ཚད་ལྡན་གྱི་ཚན་རིག་དར་བའི་རྒྱལ་ཁབ་སོགས་ཀྱི་བཤད་ན། གང་ལྟར་ན་མི་ཟིག་ཡིན་ན་བསམ་པ་ཡག་དགོས་ནི་དེ་རེད། དེའི་རྒྱུ་མཚན་གྱིས་དགེ་རྒན་རྣམ་པ་ཚོ་གི་བསམ་པ་ཡག་པ་བཟོ་རྒྱུ་ཡིན་ན་དམ་པའི་ཆོས་དང་ཡང་མཐུན་རྒྱུ་རེད། དེ་ལྟར་མཐུན་པར་ཁམས་གསུམ་འགྲོ་བའི་བླ་མ་ཤར་ཙོང་ཁ་བ་ཆེན་པོ་ཚང་གིས་གསུང་གི་ཡོད་ནོ། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པས། རྟག་པར་བསམ་པ་དག་ལ་འབད་པར་བྱ། གསུངས་པ་བཞིན་དུ། དགེ་རྒན་རྣམ་པ་གི་ཀུན་སློང་ཀུན་སྤྱོད་རྣམ་པར་དག་པའི་སྒོ་ནས་རང་གི་མིག་མདུན་ན་ཡོད་པའི་སློབ་མ་སློབ་བུ་ཚང་མ་འདི་ཤེས་རིག་ཡོན་ཏན་གྱིས་ཕྱུག་ལ་ཀུན་སྤྱོད་གཙང་བ་མི་གཞི་ཡག་པ་ཟིག་གཏོང་རྒྱུ་འདི་དགེ་རྒན་རྣམ་པའི་འགན་ཁུར་རེད། དེའི་རྒྱུ་མཚན་གྱིས་དེ་གཙང་ཟེར་གོ་ནི་འདི་རེད། ཕྱིའི་ཀུན་སྤྱོད་དང་ནང་གི་ཀུན་སློང་གཙང་ཟེར་དེ་ལྟ་བུ་ཟིག་རེད། འདི་ལྟ་བུ་ཟིག་རེད་ཟེར། དེ་རིང་ངས་འདི་ནས་ཁྱེད་རྣམ་པ་སློབ་གསོ་རྒྱག་གི་མེད། ང་སློབ་གསོ་རྒྱག་རྒྱུའི་ཚད་ལ་ཡང་སླེབས་མེད་དྲ། སྔོན་གྱི་སྐྱེས་བུ་དམ་པ་མང་བོ་གིས་སྐུ་ཚེ་གང་བོ་ཐུགས་བསམ་དགོངས་གསུམ་གནང་ཡས། རང་རེའི་བོད་རིག་པ་ཟེར་རྒྱུ་ཟིག་བོད་མི་རིགས་ཟེར་རྒྱུ་ཟིག་འཛམ་གླིང་ལ་སྐད་གྲགས་ཆེ་བ་ཟིག་ག་བསྒྱུར་ནི་གི་ཤེས་ལྡན་པ་མང་བོ་ཟིག་གིས་གསུང་ཡ་མཚན་པ་མང་བོ་གནང་བཞག་ནོ། ཁྱེད་རྣམ་པ་འདི་ལྟ་བུ་ཟིག་རེད་ཨ་ཟེར། རང་ཅག་ཚང་མ་གྲོས་བསྡུར་གི་ཚུལ་དུ་འདི་ནས་སྔོན་གྱི་སྐྱེས་བུ་དམ་པ་ཚོ་གསུང་འདི་དེ་རྗེས་དྲན་ཟིག་ཡེད་གི་ཡོད། དེས་ན། མཁས་ཟེར་རྒྱུ་ནི་ཧ་ཅང་གི་དཀའ་མོ་རེད། དེ། མཁས་ཀུན་ཤེས་བྱའི་གནས་ཁོ་ན། ཇི་བཞིན་མཁས་པ་ཡིན་པར་འདོད། བྱེ་བྲག་སྦྱང་བའི་དོན་ཤེས་པ། དེའང་དེ་ལ་མཁས་པར་འདོད། གསུང་གོ་ནི་འཇམ་མགོན་ས་སྐྱ་པཎྜི་ཏས། སྤྱིར་ན་མཁས་པ་ཟེར་གོ་ནི་མཚན་ཉིད་དེ་ཐོབ་རྒྱུ་དཀའ་མོ་ཟིག་རེད་ར། དགེ་རྒན་ཟིག་ཡིན་རྒྱུ་ན་ངི་ལྟ་རྒྱུ་ན་མ་མཐའ་ར། ཁྱོད་བརྡ་སྤྲོད་ཁྲིད་ནི་ཟིག་ཡིན་ན་བརྡ་སྤྲོད་གི་དེ་གཞུང་གི་འགྲེལ་བ་ཡང་འགྲེལ། རྟོགས་དཔྱོད་ལ་སོགས་པ་ཚང་མ་རང་གིས་ནང་བཞིན་བྱེད་ནི་ཟིག་དགོས་རྒྱུ་རེད་བསམ་གི། མགོ་ལོག་གི་ས་ཆ་འདི་སོ་ནས་ངར་ངི་ན་གོ་ཚོད་ཡིན་རྒྱུ་ན། དགེ་རྒན་བརྡ་སྤྲོད་ཁྲིད་མཁན་གི་དགེ་རྒན་ཚོའི་ནང་རང་གི་སྦྱོར་ཀློག་མི་འཇོན་ནི་དེ་མོ་གི་དགེ་རྒན་འདྲ་ཡོད། འདི་ལྟ་བུ་ཟིག་གིས་མི་རིགས་སྣེ་ཁྲིད་ཐུབ་རྒྱུ་རེད། དེའི་རྒྱུ་མཚན་གི་ཨ་སུའི་སྙན་ངག་པ་ཆེན་པོ་ཡི་དམ་ཚེ་རིང་གིས་ངི་ཆོ་ཚོགས་འདུ་ཟིག་གི་སྐབས་སྐད་ཆ་དེ་ལྟ་བུ་ཟིག་བཤད་མྱོང་ང་། ཁྱོའི་མི་རིགས་འདི་ཕན་མ་ཐོགས་ན་ར་གནོད་མ་སྐྱེལ་ཟེར། གལ་སྲིད་ཁྱོད་ཉི་མ་ཟིག་ག་མིག་བཙུམ་པ་ལ་སླེབས་པའི་དུས་ཚོད་ཟིག་ག་ཐོན་དུས། ཁྱོད་རང་གི་ཕྱིར་འདང་ཟིག་རྒྱག་རྒྱུ་ཡིན་ན། མི་ཚེ་ལ་སྤྱིར་སྡོམ་ཟིག་རྒྱག་པའི་ཉི་མ། རང་གི་མི་རིགས་ལ་ཕན་མ་ཐོགས་ན་ར་གནོད་སྐྱེལ་མེད་བསམ་རྒྱུ་གི་བསམ་པ་ཟིག་ཡོད་ན། ཁྱོའི་མི་ཚེ་དོན་སྙིང་དང་ལྡན་པ་རེད་ཟེར་གོ་ནི། ངོ་མ་གི་སྐད་ཆ་ཚད་ལྡན་རེད། ངི་ལྟ་རྒྱུ་ཡིན་ན་ད་སྐབས་ཤེས་ལྡན་པ་མང་བོ་ཟིག་གིས། རང་གི་དགེ་རྒན་མང་བོ་ཟིག་གིས། དེ་རང་གི་འཁོར་བ་སྐྱོང་ཐབས་ར་རང་གི་བདེ་སྐྱིད་ཙམ་ཟིག་རང་གི་གནས་སྐབས་ཀྱི་སྒྱིད་ལུག་གི་དབང་དུ་སོང་ཡི་ད་དེ་སློབ་གསོ་གི་བྱ་གཞག་འདི་སྣེ་ཁྲིད་ཐུབ་གི་མེད་ནོ་འདི་ཚང་མ་གིས་ཐུགས་ཁུར་ཟིག་གནང་ཡི་ད་དེ། དེ་ཁྲིད་བྱ་གི་གཞུང་ལུགས་མང་བོ་ཟིག་ནང་བཞིན་བྱེད་རྒྱུ་དེ་གལ་ཆེན་རེད། ད་སྐབས་སློབ་གྲྭ་ཆེན་མོ་ནས་མཐར་ཕྱིན་ནས་ལས་གནས་ལག་ཐོན་ཕྱིན། ཕལ་ཆེར་དཔེ་ཆ་ལག་གི་རག་གི་མེད་ནས། དགེ་རྒན་ཚོའི་ནང་ང་སོང་རྒྱུ་ཡིན་ན་རང་གི་ཁྲིད་དེབ་ལས་ལྷག་པའི་དཔེ་ཆ་གཞན་པ་སྤྱིར་ན་མིག་གིས་རིག་རྒྱུ་མེད་ནས་དེ་མོ་རེད། རང་ཅག་གི་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་ལུགས་སྲོལ་ཡག་པ་བཟོ་ནོ་གང་རེད། སྔོན་གྱི་བོད་ཤེས་ལྡན་པ་ཚོ་ཡིན་རྒྱུ་ཡིན་ན། མི་གཅིག་གི་མི་ཚེ་གང་བོ་དཔེ་ཆ་སྟོང་ཕྲག་པོ་ཏི་སྟོང་ཕྲག་གསུམ་རེ་གཟིགས་བཞག་ནས་དེ་མོ་མང་ང་ཡོད་གི། ལོ་རྒྱུས་རྣམ་ཐར་ནང་ལྟ་རྒྱུ་ཡིན་ན། རང་གི་མི་ཚེ་འདི་སྤྱི་སྡོམ་ཟིག་རྒྱོབ་ར། དགེ་རྒན་རྣམ་པ་ཚོ་ཡིན་ན་སྤྱི་སྡོམ་ཟིག་རྒྱོབ་ར། ལོ་གཅིག་གི་ནང་དཔེ་ཆ་ཚད་དང་ལྡན་པ་དཔེ་ཆ་ལྔ་ལྟ་ཐུབ་གི་ཨེ་ཡོད་གི། ཕལ་ཆེར་ཉུང་ཉུང་ཡིན་རྒྱུ་རེད་བསམ་གི། ཤོག་བུ་500 600ཅན་གི་དཔེ་ཆ་ལྔ་ལྟ་ཐུབ་གི་ཨེ་ཡོད་གི། དེ་རྒྱུ་ན་སུའི་མི་ཚེ་ཐུང་ཐུང་རེད། འདང་ཟིག་བརྒྱབ་ན་མི་ཚེ་གང་དཔེ་ཆ་པོ་ཏི་200ར་ལྟ་ཐུབ་གི་མེད་ནི་དེ་མོ་རེད། རིག་གནས་ཡོན་ཏན་མ་སྦྱངས་མཁས་པ་གྱུར་སོང་ཟེར་རྒྱུ་དང་སློབ་གསོའི་སྣེ་ཁྲིད་ཟེར་རྒྱུ་ཡོད་ནི་མ་རེད། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་ཚང་གིས་དེ་གསུངས་ཡོད་ནི་རེད། རྒྱུ་འབྲས་བསླུ་བ་མེད་པ་འདི། ཐམས་ཅད་མཁྱེན་པའི་ཁྱད་ཆོས་ཡིན། མ་བསླབ་པར་ཡང་ཀུན་མཁྱེན་དུ། འགྲོ་ན་རྒྱུ་འབྲས་ག་ལ་བདེན། དེ་གསུངས་ཡོད་ནི། མ་བསླབ་མ་སྦྱངས་ང་ད་དེ་མཁས་པའི་གོ་འཕང་ཐོབ་སོང་ཟེར་རྒྱུ་ཟིག་མི་རིགས་སློབ་གསོའི་སྣེ་ཁྲིད་བཞག་ཟེར་རྒྱུ་ཟིག་གཏན་ནས་ཡོད་ནི་མ་རེད། ད་སྐབས་མང་བོ་གི་ཇ་ཁང་ཆང་ཁང་སྐྱིད་ས་ཟིག་ནས། དེ་ཧ་ཅང་གི་བདེ་འཇགས་ཡིན་ས་ཟིག་ནས་སྐྱིད་པོ་བྱས་ཏེ། མི་རིགས་ཀྱི་ལ་རྒྱ་བྱས་ཏེ། མདུན་ཅོག་དང་ཁུ་ཚུར་གི་རྒྱག་གོ་ནི་མང་ང་ཡོད་ནི་རེད་ར། དོན་དམ་པའི་ཁ་བཤད་གསེར་གྱི་ཡུ་བ་ལག་ལེན། དེ་ཁ་བཤད་ཆུ་ཡི་ཡུ་བ་ལག་ལེན་གསེར་གྱི་ཐིགས་པ་ཟེར་གོ་ནི། མི་རིགས་སློབ་གསོའི་བྱ་གཞག་གི་ཆེད་དུ། མི་རིགས་འཕེལ་རྒྱས་ཀྱི་ཆེད་དུ་དུས་ཚོད་གཅིག་ག་སྐར་ཆ་གཅིག་གི་ཆེད་དུ་ར་འབད་བརྩོན་བྱེད་མཁན་ཉུང་ཉུང་ཡིན་ནི་རེད། དེས་ན་རང་ཅག་མི་རིགས་འདི་ཉམས་རྒུད་དང་མི་འགྲོ་ས་གཏན་ནས་འགྱོ་ནི་མ་རེད། འཇིག་རྟེན་ན་གཏམ་དཔེ་ཟིག་ག་རོ་ཁ་གདངས་ང་གྲོགས་རྣམ་པར་མེད་ཟེར་གོ་ནོ། ཨུ་ཆོ་ཚང་མ་གི་སྐྱིད་པོ་བྱ་དུས་ད་དེ། དེ་གར་ལ་ལྟ་བའི་ཁྲོད་ན་འདུག་པ་ཞིག་དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་བཞིན། བདག་ཉིད་ནན་ཏན་ཉམས་པར་འགྱུར་བ་དེ། སྨྲ་ལ་དགའ་བའི་ཉེས་པ་འདི་དག་གོ་གསུངས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་བཀའ་འགྱུར་གྱི་ནང་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་གསུང་གི་ནོ་ནང་དེ་ཡི་གསུང་གོ་གི། ད་སྐབས་མང་བོ་ཟིག་གི་ཆི་ཟིག་བཤད་གོ་གི་ཟེར་ན། དཔེར་བཞག་ན་ཟློས་གར་ལྟ་ལྟ་ཡི་ད་དེ་ཚང་མ་གི་འདིའི་ཟློས་གར་འཁྲབ་སྟངས་འགྲིག་གི་མི་འགྲིག་གི་ཟེར་ཡི་ད་དེ་ཕྱིར་སྡོམ་བྱས་ཡི་ད་དེ་རང་སྟེང་ནས་ནམ་ཡིན་ན་མི་རིགས་ཀྱི་བྱ་བཞག་སྒྲུབ་གི་མེད་གི། དེ་དཔེར་བཞག་ན་གར་ལ་ལྟ་བའི་ཁྲོད་ན་འདུག་པ་ཞིག་དཔའ་བོ་གཞན་གྱི་ཡོན་ཏན་བརྗོད་པ་བཞིན། བདག་ཉིད་ནན་ཏན་ཉན་པར་འགྱུར་བ་དེ་སྨྲ་ལ་དགའ་བའི་ཉེས་པ་འདི་དག་གོ། བུ་རམ་ཤིང་ཤུན་སྙིང་བོ་ཅི་ཡང་མེད། དགའ་བར་བྱ་བའི་རོ་ནི་ནང་ན་འདུག། ཤུན་པ་ཟོས་པའི་མིས་ནི་བུ་རམ་རོ། ཞིམ་པར་རྙེད་པའི་ནུས་པ་མ་ཡིན་ནོ། གལ་སྲིད་ཁྱོས་སིལ་ཏོག་གི་བྲོ་བ་དེ་མྱོང་དགོས་ན་སིལ་ཏོག་གི་ནང་ཁུར་གི་སིལ་ཏོག་ཟ་དགོས་གི་མ་གཏོགས་ཤུན་པགས་ཟོས་ནི་གི་སིལ་ཏོག་གི་བྲོ་བ་མྱོང་མི་ཐུབ་གི། དེས་ན་ད་སྐབས་མང་ང་ཟིག་གི་མཐོ་རྒྱལ་པོ་གི་ཆབ་སྲིད་སྐྱོང་ཚུལ་མ་འགྲིག་ག་ན་ན། བླ་མ་དང་སྤྲུལ་སྐུ་གི་དམ་པའི་ཆོས་གི་འགྱོ་ཚུལ་མ་འགྲིག་ག་ན་ན། མང་ཚོགས་གི་བསམ་བློ་རྗེས་ལུས་ཡིན་ཁ་ཡི་བཤད་དུས་ནམ་ཡིན་ན་ཁ་གི་བཤད་རྒྱུ་མ་གཏོགས་ལག་ལེན་ན་འདེབས་ཐུབ་གི་མིན་ནོ། དེས་ན་དགེ་རྒན་རྣམ་པ་ཚོ་ཡིན་གྱི་ན་སློབ་མ་ཚོ་སོང་ཡི་ད་དེ་སློབ་དེབ་གི་ནང་དོན་དུ་ངོ་སྤྲད་པ་ཙམ་ཟིག་གི་དགེ་རྒན་གྱི་མཚན་ཉིད་རྫོགས་མིན་ནོ་དེ་ཚང་མ་གི་ཤེས་དགོས་ནི་ཟིག་ཡིན་གྱི་རེད་བསམ་གི། ད་དེ་རིང་འདིར་བཞུགས་དགེ་རྒན་འདྲ་ཡོད་ན་མང་བ་ན་ར་འདི་དགེ་ཐོན་སློབ་གྲྭ་ཟིག་ཡིན་པའི་ཆ་ནས་ཆེས་མང་བོ་ཟིག་གི་དགེ་རྒན་གྱི་ཁྲི་ཐོག་བཞེངས་རྒྱུ་རེད། དེའི་རྒྱུ་མཚན་གི་དགེ་རྒན་ཟིག་ཡིན་ན་དེ་ལྟ་བུའི་ཡོན་ཏན་དང་ལྡན་པ་ཟིག་དགོས། དེ་གཙང་ཁི་དེ་ལས་ཀྱང་གལ་ཆེ་བ་ཟིག་ནི་གཞན་ལ་ཕན་སེམས་ཆེ་བ་རེད། ད་ཐམ་གོང་ནས་ངོ་སྤྲོད་མདོར་བསྡུས་ཟིག་ནི་དེ་རེད། དེའི་རྒྱུ་མཚན་གི། ང་ལས་རིགས་འདི་ན་དགེ་རྒན་གྱི་ལས་རིགས་ཀྱི་ཁྲོད་ན་ཡོད་པའི་གྲྭ་རྐྱང་ཟིག་ཡིན་པའི་ཆ། རང་གི་མི་རིགས་སློབ་གསོའི་བྱ་གཞག་ལ་དགའ་མཁན་ཟིག་ར་དུང་བ་ཡོད་པ་ཟིག་ཡིན་པའི་ཆ་ནས་དགེ་རྒན་རྣམ་པ་ལ་ཐོག་མའི་རེ་བ་ཟིག་བྱེད་ཀྱི་ཡོད་ནོ། རང་གི་དགེ་རྒན་གྱི་མཚན་ཉིད་ར་དགེ་རྒན་གྱི་འགན་ཁུར་དུ་རྫོགས་རྒྱུ་བོ་དེ་ཐོག་མར་འདི་བཞུགས་ཀྱི་དགེ་རྒན་རྣམ་པ་བཏོན་པའི་རེ་བ་ཡིན། དེ་ད་ལྟ་དེ་རིང་འདི་གི་ཚོགས་པ་འདི་གི་དེ་རིང་ང་ཆོ་འདི་ཡོང་འདུག་ནི་ཕལ་ཆེར་བ་ཟིག་སློབ་མ་རེད། དེ་ཡིན་ན་སློབ་མ་ཟེར་གོ་ནོ་དེ་ཁུར་གི་མིང་གི་སྟེང་ནས་ཆ་ནས་བཤད་ན་ར་སློབ་ཟེར་གོ་ནོ་དེ་རེད། སློབ་མ་ཟེར་གོ་དེ་སློབ་རྒྱུ་རེད་མ་གཏོགས་གཞན་ན་བཀོད་འདོམས་ཡིན་ནོ་ར་གཞན་ན་བཀོད་སྒྲིག་ཡིན་ནོ་གཙོ་བོ་མ་རེད། ད་རུང་མི་ཚེ་གི་བརྒྱུད་རིམ་བཟོ་ནི་རེད། གོ་རིམ་བཟོ་ནི་རེད། དེའི་རྒྱུ་མཚན་གི་ད་སྐབས་སློབ་བཞིན་པའི་སྐབས་རེད། སློབ་རྒྱུ་བོ་འདི་གནའ་དེང་རིག་གནས་ཀྱི་ཡོན་ཏན་སྦྱང་རྒྱུ་ཡོད་ནི་རེད། མི་རིགས་ཀྱི་ཡུལ་སྲོལ་གོམས་གཤིས་སློབ་རྒྱུ་ཡོད་ནི་རེད། ཡ་རབས་ལ་སློབ་རྒྱུ་ཡོད་ནི་རེད། སློབ་རྒྱུ་རྣམ་པ་སྣ་ཚོགས་ཡོད་ནི་རེད། དེ་མ་གཏོགས་ད་སྐབས་ཀྱི་འུ་ཚོའི་མདུན་ན་ཡོད་པའི་སློབ་དེབ་གཅིག་པོ་ཙམ་པོ་སློབ་བཞག་ནི་གི་ཁྱོད་སློབ་མ་མཚན་ཉིད་དང་ལྡན་པ་དེ་ཡོང་ངོ་ནི་མ་རེད། དེས་ན་འཛམ་གླིང་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་སློབ་དཔོན་ཨཱརྱ་དེ་བ་ཚང་གིས་མཛད་པའི་དབུ་མ་400་པ་གསུང་གོ་ནི་དེ་ཚོའི་ནང་སློབ་མའི་མཚན་ཉིད་བསྟན་གོ་དུས། གཟུར་གནས་བློ་ལྡན་དོན་གཉེར་བ། ཉན་པོ་སྣོད་ཀྱི་བྱ་བར་ཆུད། སྨྲ་བོ་ཡོན་ཏན་ནམ་བཞིན་དུ། མི་འགྱུར་ཉན་པ་པོ་ལའང་མིན། སློབ་མ་ལ་མཚན་ཉིད་གསུམ་བསྟན་གི་ཡོད་གི། དེས་ན་འདིའི་ནང་ནས་གཙོ་བོ་གང་རེད་ཟེར་ན་གཟུར་གནས་ཟེར་གོ་ནི་འདི་རེད། ངས་ལྟ་རྒྱུ་ཡིན་ན་ཆེས་ད་སྐབས་ཀྱི་ཉེན་ཁ་ཆེ་ནོ་སློབ་མ་གཟུ་བོར་མ་གནས་པའི་བློ་དེ་རེད། ད་སྐབས་རང་དབང་ཟེར་རྒྱུ་ཟིག་བཤད། དུས་རབས་21་གི་སྐབས་འདྲ་མཉམ་ཟེར་རྒྱུ་ཟིག་བཤད། ངོ་མ་གི་ད་སྐབས་ཀྱི་རང་དབང་དེ་ངི་མཚམས་མཚམས་མ་དེ་གི་ང་གཙོ་སྙན་ངག་འབྲི་ནི་ཟིག་རེད་མོ། ངི་མཚམས་མཚམས་མ་སྙན་ངག་སོགས་གི་ནང་རྩེད་མོ་རྩེ་གི་ཡོད། ད་སྐབས་ཀྱི་རང་དབང་ཟེར་གོ་ནི་དེའི་མྱིང་ང་སྡོམ་ཚིག་གཞན་པ་ཟིག་བཏགས་ན་བློ་དབང་ཟེར་གི་ཟིག་ངི། ངོ་མ་གི་རང་དབང་ངོ་མ་བོ་སོ་སོས་ཤེས་གི་མེད་གི། ཁྱོད་གལ་སྲིད་ངོ་མ་གི་རང་དབང་ཟིག་དགོས་ན་ཤེས་རིག་ཡོན་ཏན་སྦྱང་ཡི་ད་དེ། རང་གི་མི་ཚེ་ཚད་ལྡན་ཟིག་གཏོང་ན་ཁྱོད་འདྲ་མཉམ་གི་ཐོབ་ཐང་དེ་ཐོབ་རྒྱུ་རེད་མ་གཏོགས། རིག་གནས་ཡོན་ཏན་མ་སྦྱང་ང་ད་དེ། མི་ཚེ་རླུང་བ་བསྐུར་ཡི་ད་དེ། ཁ་ཕོ་ཆེ་བསྐུར་ཡི་ད་དེ། རང་སྐད་ཆ་བཙན་པོ་ར་མཐོན་པོ་བཤད་གོ་ནོ་དེ་རང་དབང་རྩོད་སྲོལ་དེ་བློ་གི་རྩོད་སྟངས་ཟིག་རེད། དེའི་རྒྱུ་མཚན་གི་ངི་འདིའི་མྱིང་ང་མཚམས་མཚམས་མ་བློ་དབང་ཟེར་ན་འགྲིག་གི་ཟེར་གི་ཡོད། དེའི་རྒྱུ་མཚན་གྱིས་ངོ་མ་གི་བཤད་ན་རང་དབང་དགོས་ནི་རེད། རང་དབང་དགོས་ནི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་དབང་གི་ཐོབ་ཐང་མང་ང་གསུངས་ནི་རེད། དེ། སྤྱོད་འཇུག་འུ་ཚོའི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་གི་ནང་ར་དེ་གསུངས་ནི། འདི་ལྟར་དེ་བཞིན་གཤེགས་པ་དང་། དེ་བཞིན་གཤེགས་པ་ཡིས་བདེན་པར་སེམས་གསུངས་པའི་བདེན་འདི་གསུངས། སྦྲང་བུ་ཤ་སྦྲང་བུང་བ་དང་། དེ་བཞིན་སྤྲིན་པར་གང་གྱུར་པ། དེས་ཀྱང་བརྩོན་པའི་སྟོབས་བསྐྱེད་ན། བྱང་ཆུབ་ཐོབ་དཀའ་བླ་མེད་ཐོབ། བདག་ལྟ་རིགས་སྐྱེས་མིར་སྐྱེས་ལ། ཕན་དང་གནོད་པའི་ངོ་ཤེས། བདག་གིས་བརྩོན་པ་མ་བཏང་ན། བདག་གིས་བྱང་ཆུབ་ཅིས་མི་ཐོབ་གསུང་གི་ཡོད་ནི། དེའི་རྒྱུ་མཚན་གྱིས་ཚང་མ་གི་འབད་བརྩོན་ཡེད་རྒྱུ་ཡིན་ན། ཁྱོད་མཁས་པའི་གོ་འཕང་། དེ། སྟེགས་བུ་མཐོན་པོ་ལ་དབང་བའི་ཐོབ་ཐང་དེ་སུ་ཟིག་ག་ཡོད། སེམས་ཅན་ཡིན་ན་འཚང་རྒྱ་རུང་ཡིན། འཚང་རྒྱ་ངེས་ཡིན་པའི་ཁྱབ་གསུང་གི་ཡོད། དེའི་རྒྱུ་མཚན་གྱིས་འདྲ་མཉམ་དང་རང་དབང་གི་ཐོབ་ཐང་དེ་གསུང་བཞག་ནི་ཟིག་རེད་ར། འདྲ་མཉམ་དང་རང་དབང་ཐོབ་ཐང་གི་ཐོབ་བྱེད་ཀྱི་རྒྱུ་ལ་མིན་པ་ད་དེ་རང་ད་རང་གི་མི་ཚེ་རླུང་བ་བསྐུར་གོ་ནི་མང་ང་ཡོད་ནི་རེད། དེའི་རྒྱུ་མཚན་གྱིས་སློབ་མ་ཚོ་ཐོག་མར་བཤད་འདོད་ནི་ཟིག་ཡོད་ནོ་གང་རེད་ཟེར་ན། གཟུ་བོར་གནས་པ་ཟེར་གོ་ནི་དེ་རེད། གཟུར་གནས་ཀྱི་ན། དེ་བྱང་ཆུབ་ལམ་རིམ་ཆེན་མོ་སོགས་ནང་དེ་ཡི་གསུང་གི་ནི། གཟུ་བོར་གནས་པ་ནི་ཕྱོགས་ལྷུང་དུ་མ་གྱུར་པའོ་དེ་ཟེར། ད་དཔེར་བཞག་ན་དེ་རིང་ང་འདི་ནས་འཆད་ཁྲིད་ཟིག་ག་ཡོང་གི། ང་འདི་ནས་འཆད་ཁྲིད་ད་ཡོང་གི་ནི་རྒྱུ་ལོངས་སྤྱོད་ཨེ་ཐོབ་བ་བསམ་ཡས་ཡོང་ནི་མིན། མཚན་སྙན་གྲགས་ཨེ་ཐོབ་བ་བསམ་ཡས་ཡོང་ནི་མིན། ད་ཡ་མཚན་གྱི་མཁས་པ་ཆེན་པོ་ཟིག་རེད་བསམ་ཡས་ཡོང་ནི་མིན། རང་གི་མི་རིགས་ཀྱི་གནས་བབ་འདི་ཨ་ཆོ་ཚང་མ་གི་རང་སྟེང་གི་ཕྲག་སྟེང་བབ་ནི་ཟིག་ཡིན་ན་ཚང་མ་གི་ཇུས་བསྡུར་ཡིན་ན་ཧྲ་གི་བསམ་ཡས་ཡོང་ནི་འདྲ། ཉན་མཁན་མང་བོ་ཟིག་གི་སེམས་སྟེང་དཔེར་བཞག་ན། ཨོ་ད་དེ་རིང་འདི་མོ་གི་འཆད་ཁྲིད་པ་ཟིག་ཡོང་ཡོད་གི་ར། འདི་འཆད་རྒྱུ་ཨེ་ཡོད་ད། འདི་ངག་རྩལ་ཨེ་ཡོད་ད། འདི་གནའ་དེང་རིག་གནས་ལ་སྣང་ཞེན་ཆེ་ད་ཡོད་ད། ཚོད་ལྟ་ཟིག་ཡེད་ད་བསམ་ཡས་ཡོང་རྒྱུ་ཡིན་ན་ཁྱོད་གཟུ་བོར་མ་གནས་པ་ཟེར་གོ་ནི་དེ་རེད། དེའི་རྒྱུ་མཚན་གྱིས་སློབ་མ་ཚོ་ཡིན་ན་དགེ་རྒན་གྱི་དཔེ་ སློབ་ཁྲིད་བྱེད་དགོས་དུས་ཆེས་གལ་ཆེན་འཛིན་ནོ་གང་རེད། གཟུ་བོར་གནས་པ། ནམ་ཡིན་ན་ར། དགེ་རྒན་དུས་ཚོད་རེ་རེ་སྐར་ཆ་རེ་རེ་ཁྱེད་ཆོའི་མདུན་ནས་ཡར་ར་ལངས་ཡི་བསྡད་དུས། དེ་ཤེས་རིག་ཡོན་ཏན་གི་བདུད་རྩི་སྟེར་གི་ཡོད་ན་སློབ་མ་མར་ནང་ནས་གཉིད་དེ་བསྡད་དུས། ད་ཁ་པར་རྩེ་ཡི་བསྡད་དུས། ཚགས་པར་གཞན་པ་ར་དེ་སྒྲུང་དེབ་ར་དེ་མོ་བལྟས་ཡི་བསྡད་དུས་དུས་ཚོད་འཕྲོ་བརླག་གཏོང་གི་ཡོད་རྒྱུ་ཡིན་ན་དེའི་མྱིང་ང་སློབ་མ་གཟུ་བོར་མ་གནས་པ་ཟེར་རྒྱུ་རེད། དེའི་རྒྱུ་མཚན་གྱིས་མགོ་ལོག་གི་ས་ཆ་འདི་ཚོ་ཡིན་རྒྱུ་ན་དེ་རིང་ཁྱེད་འདི་ནས་སློབ་མ་བརྒྱ་ཕྲག་མང་བོ་ཡོད་ནོ། རེ་བ་ཟིག་བྱ་རྒྱུ་ཡོད་ནོ། ངོ་མ་གི་དགེ་རྒན་ཟིག་གི་ཁྱོད་དཔེ་ཁྲིད་ཟིག་ཡེད་གི་ཡོད་ན་དཔེ་ཁྲིད་ད་ཚད་ལྡན་ཉན་རྒྱུ། སྤྱིར་ན་དཔེ་ཁྲིད་ད་ཉན་སྟངས་ར་དེ་ཚོ་ཡིན་ན་ད་སྐབས་འུ་ཚོའི་སྤྱི་ཚོགས་གི་སློབ་གྲྭ་ར་དེ་འདི་ཚོ་གི་སློབ་མ་གི་དགེ་རྒན་གི་མདུན་ན་རྐང་བ་སྣར་རེ་བསྡད་ནས་ངོ་ཚ་ཁེ་ནས་བསྡད་དེ་གཉིད་དེ་བསྡད་དེ་དེ་ཞྭ་གོན་ནས་བསྡད་དེ་སྤྱིར་ན་རིག་པ་མི་གསལ་ནས་ཀ་ཇེ་དུ་བ་ཟིག་བཏང་འདུག་ནས་དེ་མི་མང་ང་ཡོད་ནི་རེད། འདི་ཚང་མ་སློབ་མ་མཚན་ཉིད་དང་ལྡན་པ་ར་འདི་རང་དབང་གླེང་སྲོལ་ར་དུས་རབས་གསར་བ་གི་གླེང་སྲོལ་རང་དབང་གླེང་སྲོལ་མ་རེད། སྤྱིར་བཏང་ཡིན་གྱི་ན་སློབ་མ་ཡིན་ན་སློབ་མ་འདུག་སྟངས་ཟིག་དཔེ་ཁྲིད་ད་ཉན་སྟངས་ཟིག་བསམ་བློ་གི་འཛིན་སྟངས་ཡོད་ཀ། སྐྱེས་རབས་གསུང་གོ་ནི་ཟིག་དང་སློབ་མ་གི་འདུག་སྟངས་ཁུར་བའི་ཆ་ནས་བཤད་ན་དེ་ཡི་གསུང་གོ་གམ། རབ་ཏུ་དམའ་བའི་སྟན་ལ་འདུག་དུ་རེའི་དཔལ་ནི་རྣམ་པར་སྤྱད། དགའ་དང་ལྡན་པའི་མིག་གིས་ལྟ། ཚིག་གི་བདུད་རྩི་འཐུང་བ་བཞིན། གུས་པ་བསྐྱེད་ཅིང་རྩེ་གཅིག་གཏད། རབ་ཏུ་དང་ལ་དྲི་མེད་ཡིད། ནད་པས་སྨན་པའི་ཆོས་ཉན་བཞིན། རིམ་གྲོ་བསྐྱེད་དེ་ཆོས་ཉོན་ཅིག་གསུངས་པ་ནི། དེའི་རྒྱུ་མཚན་གྱིས་སློབ་མ་ཟིག་གི་དཔེ་ཁྲིད་ད་ཉན་ན་དོན་འདུ་བའི་ཁ་བསྡད་དོ་ཀ་ན་ན་ཁྱོད་འདི་གི་འགན་ཁུར་ཟིག་ར་སྡུག་བསྔལ་ཟིག་ཡིན་ཀ་ན་ན་ངོ་སྡུག་ཟིག་གོ་ནས་ད་དེ་དགེ་རྒན་གྱི་མདུན་ནས་དཔེ་ཁྲིད་ད་ཉན་ན་དགེ་རྒན་ཟེར་ན་ར་དེའི་ཐུགས་རྒྱུད་ཀྱི་ཡོན་ཏན་དེ་ཁྱོད་བརྩོན་བཞིན་ན་ར་འདོན་ནི་མ་རེད། དེའི་རྒྱུ་མཚན་གྱིས་སློབ་མ་ཚོ་ཡིན་གྱི་ན་གཟུ་བོར་གནས་པ་ཟེར་གོ་ནི་འདི་གལ་ཆེན་རེད། ལུས་ཀྱི་འདུག་སྟངས་སེམས་ཀྱི་འཛིན་སྟངས་ཀྱིས་གལ་ཆེན་རེད། རང་ང་དྲང་མོ་ཟིག་ཡ་མཚན་གྱི་ཕྱོགས་ལྷུང་གི་ཕྱོགས་རིས་ཀྱི་བསམ་བློ་མེད་པ་ཙམ་པོ་གི་སློབ་མའི་རྒྱུད་ད་ཡོན་ཏན་འབྱོར་ནི་མ་རེད། དེའི་རྒྱུ་མཚན་གྱིས་དེ་བློ་ལྡན་ཟེར་གོ་ནི་འདི་རེད། འདི་ད་ཆེས་གལ་ཆེན་ཟིག་རེད་བསམ་གི་སློབ་མ་ཚོ། བློ་ལྡན་ཟེར་གོ་ནི་དོན་དག་དེ་ཆི་ཟིག་རེད། བླང་དོར་གྱི་གནས་ལ་མི་རྨོངས་པའི་དོན་དག་རེད། ད་སྐབས་མང་བོ་ཟིག་གིས་རང་རེའི་བོད་མི་རིགས་ཀྱི་སྲོལ་རྒྱུན་རིག་གནས་དང་བཅས་པ་དེ་བདག་འཛིན་དང་བཅས་པ་ཐམས་ཅད་འདིའི་མི་རིགས་ཕུང་ལ་སྦྱར་བཞག་ཟིག་ཟེར་ནི་འདྲ་འདྲ། ཡང་ན་ཡོད་ཚད་པོ་དག་གསར་བ་གསར་རྐྱང་ཡེད་དགོས་གི། རང་ཅག་གི་རིག་གཞུང་ཚང་མ་འདི་ཐང་ང་འཕེན་དགོས་གི་ཟེར་གོ་ནི་དེ་ངས་ལྟ་རྒྱུ་ན་བླང་དོར་ཟེར་གོ་ནི་བསམ་བློ་དེ་དེའི་ཡོན་ཏན་དེ་མ་ཚང་ཟིག་བསམ་གི། དེའི་རྒྱུ་མཚན་གྱིས་གཟུར་གནས་བློ་ལྡན། བླང་དོར་གྱི་གནས་ལ་མི་རྨོངས་པ། ཁྱོད་ངོ་མ་གི་དེང་རབས་ཀྱི་རིག་གནས་ཡིན་ན་ཆོག་སྲོལ་རྒྱུན་གྱི་རིག་གནས་ཡིན་ན་ཆོག་ཁྱོའི་མི་ཚེ་ལ་བདེ་སྐྱིད་སྐྲུན་མཁན། མི་རིགས་ཡར་རྒྱས་སུ་གཏོང་མཁན། འཛམ་གླིང་གི་མི་རིགས་ཀྱི་ཁྲོད་ན་རང་ཅག་མི་རིགས་འདི་མགོ་མཐོན་པོ་ཡིས་སོང་ན་ཆོག་ཅིག་གི་དེ་མོ་གི་རིག་གཞུང་དུ་ཡོད་ནོ་དེ་ངོས་ཟིན་ནས་ད་དེ་དེའི་དགེ་མཚན་དུ་ཤེས་ད་དེ་དེའི་སྐྱོན་ཆ་ཡོད་ན་དོར་ཡི་ད་དེ་བླང་དོར་དུ་བྱས་ན་ཁྱོད་སློབ་མ་མཚན་ཉིད་དང་ལྡན་པ་ཟིག་དེ་མ་གཏོགས་ད་སྐབས་སློབ་གྲྭ་ཆེན་མོ་བ་ཡིན་ཟེར་གོ་ནི་སུ། ང་སློབ་གྲྭ་ཆེན་མོ་བ་རེད་ཟེར། ཆེན་མོ་བ་ཟེར་གོ་ནི་མྱིང་དུ་ཐོབ་སོང་ན་ཡོད་ཚད་པོ་དེ་དབང་བསྒྱུར་རི་ཁ་ལོ་འདི་དབང་བསྒྱུར་མཁན་གི་དེད་དཔོན་ལྟ་བུ་རེད་བསམ་གོ་གི་ར། དེ་ནོར་འཁྲུལ་ཡིན་ནི་རེད་བསམ་བློ་དེ། སློབ་གྲྭ་ཆེན་མོ་ཟིག་གི་ནང་ནས་སློབ་གྲྭ་ཆེན་མོ་བ་ཟིག་གི་དཔེ་བརྗོད་དུ་བཞག་ཟིག་དཔེ་བརྗོད་དུ་བཞག་ཡི་ད་དེ་ཁུར་གི་དཔེ་བརྗོད་དུ་བཞག་ནོ་དེ་ཡིག་ནོར་ཤོར་སོང་ཟིག་དགེ་རྒན་ཆེན་མོ་ཟིག་རེད། དགེ་རྒན་ཆེན་མོ་དེ་ཡིག་ནོར་ཤོར་སོང་བ་དེ་མི་འགྲིག་ནས་རྟགས་ཟིག་བརྒྱབ་ཡི། དེ་ཀུ་རུ་ཀའི་རྟགས་འདི་བཞི་ཁྲ་འདྲ་ནོ་རྟགས་གཅིག་བརྒྱབ་ཡི། མ་རྟགས་བརྒྱབ་ཡི་ཕྱིར་ར་བཞིན་དེ་སློབ་མ་དེ་སྤོ་ལངས་ཡི་ད་དེ་དགེ་རྒན་གི་གཞུང་ལས་ཁང་གི་ནང་ཐོན་ད་ཟེར་གོ། མདུན་ཅོག་སྟེང་ཁུ་སིར་གི་བརྒྱབ་ཡི་དེ་ཆུ་ཁོ་ཆི་ཟིག་ག་འདི་མ་རྟགས་བརྒྱབ་ཡི་མི་འགྲིག་ནས་རྟགས་བརྒྱབ་བཞག་ནི་ཡིན་ད་ཟེར་གི། ཨོ་ད་ཁྱོད་དེ་མི་འགྲིག་གི་མོ། དཔེར་བཞག་ན་ཨུ་ཚོའི་བརྡ་སྤྲོད་གི་སྡོམ་ཚིག་གི་ནང་ས་སི་ཀ་བ་ད་དྲག་ཏུ་ཟེར། ས་གི་རྗེས་སུ་སི་ཐོབ་དགོས་ག། དཔེར་བཞག་ན་ཁྱོད་ཤར་ཕྱོགས་སུ་འགྲོ་ཟེར་རྒྱུ་ན་ཤར་ཕྱོགས་སུ་འགྲོ་མ་ཟེར་ཡ་ད་དེ་ཤར་ཕྱོགས་རུ་འགྲོ་ཟེར་རྒྱུ་ན་དེ་མོ་ཟིག་བྲིས་ཡོད་གི་ཟེར་གི། ད་དག་ཆ་ཁུར་གི་དེ་སྡོམ་ཚིག་མ་འགྲིག་དེ་མི་འགྲིག་གི་མོ། ས་སི་ཀ་བ་ད་དྲག་ཏུ་ཟེར་དགོས་གི་མོ། ཁྱོད་དེ་འགྲིག་མེད་གི་ཟེར་ཡ། ད་མདུན་ཅོག་སྟེང་ཁུ་སིར་གི་བརྒྱབ་ཡི་དེ་དེ་ཁོ་སློབ་གྲྭ་ཆེན་མོ་བ་ཟིག་ཁོ་དུས་རབས་21པའི་སློབ་གྲྭ་ཆེན་མོ་བ་ཟིག་ག་ས་གི་རྗེས་སུ་རུ་འབྲི་རྒྱུའི་དབང་ཆ་ར་མེད་ནི་ཨེ་རེད་དེ་ཟེར་གི། དེ་ལྟ་བྱས་ན་ངི་ཐམ་བཤད་གོ་ནི་དེ་རང་དབང་རེད་ར་བློ་དབང་རེད་ངོ་མ་བཤད་ན། ཨོ་དེ་ཁྱོད་སློབ་གྲྭ་ཆེན་མོ་བ་ཡིན་ནི་མི་ཚད་ཆེན་མོ་དགུ་བརྩེགས་ཡིན་བཞག་ན་ར་ས་གི་རྗེས་སུ་སི་ཐོབ་རྒྱུ་དེ་བོད་མི་རིགས་ཀྱི་སྐད་ཆའི་ཆོས་ཉིད་ཀྱི་གཏན་ལ་ཕབ་པའི་འདི་བདེན་དོན་ཟིག་ནི་རེད། རྒྱུ་མཚན་དེའི་དབང་གིས་སློབ་མ་ཚོ་ཡིན་རྒྱུ་ན། བློ་ལྡན་ཟེར་གོ་ནོ་ངོ་མ་གི་ཁྱོའི་མི་རིགས་ལ་ཕན་ཐོགས་ཆེ་ཟིག་རེད། ཁྱོའི་སྐད་ཆ་འདི་ལྟ་བུ་བཤད་ན་མི་རིགས་ལ་ཕན་ནི་ཐོགས་གི། ཁྱོའི་མི་ཚེ་ལ་བདེ་སྐྱིད་ཨེ་སྐྲུན་གི། དེའི་རྒྱུ་མཚན་གི་ནམ་ཡིན་ན་ར་གཟུ་བོར་གནས་པ་ཟེར་གོ་ནོ་འདི་སྐད་ཆ་འདི་གཅིག་གི་ཚད་དང་ལྡན་པ་ཟིག་གོ་བ་ལེན་རྒྱུ། གོ་བ་ལེན་པ་ཙམ་ཟིག་མ་ཡིན་པ་ཉམས་སུ་ལེན་རྒྱུ་དེ་གལ་ཆེན་རེད་བསམ་གི། དེ་ལས་ཀྱང་གལ་ཆེ་བ་ཟེར་ནོ་གང་རེད། དོན་གཉེར་ཆེ་བ་ཟེར་གོ་ནོ་དེ་རེད། ད་ད་སྐབས་དོན་གཉེར་ཆེ་གོ་ནི་མ་རེད། ངོ་མ་གི་ཁྱོད་དེ་རིང་འདི་ནས་དགེ་རྒན་པཎྜི་ཏ་མདོ་རྒྱུད་རིག་གནས་དང་བཅས་པ་གནའ་དེང་གཞུང་ལུགས་རབ་འབྱམས་ལ་ནང་བྱན་ཆུད་པའི་མཁས་པ་ཆེན་པོ་ཟིག་ཐོན་ན་ར་ཁྱོད་རང་གི་དོན་གཉེར་མེད་རྒྱུ་ན་ཕན་ཐོགས་ནི་མ་རེད། དེའི་རྒྱུ་མཚན་གི་ལེ་ལོའི་དབང་དུ་གྱུར་ཡི་ད་དེ། ད་སྒྱིད་ལུག་པའི་ལེ་ལོ། ཕྱི་བཤོལ་གྱི་ལེ་ལོ། བྱ་བ་ངན་ཞེན་གྱི་ལེ་ལོ་ལ་སོགས་པ་ལེ་ལོའི་དབང་དུ་གྱུར་ཡི་ད་དེ་རང་གི་དུས་ཚོད་སྐར་ཆ་འཕྲོ་བརླག་བཏང་ཡི། སློབ་ཆུང་ནས་སློབ་འབྲིང་། སློབ་འབྲིང་ནས་མཐོ་འབྲིང་། མཐོ་འབྲིང་ནས་སློབ་གྲྭ་ཆེན་མོ་བརྒྱུད་དེ་ཕྱིར་ར་ཡོང་ན་ར་ད་རུང་བརྡ་སྤྲོད་ལ་ནང་བྱན་ཆུད་མེད་ནི། དེ་ཡི་གེ་གི་དག་ཆ་ཙམ་ཟིག་ར་གོ་བ་ལེན་གི་མེད་ནོ། དགེ་རྒན་གི་མ་འཁྱོངས་ནི་མ་རེད། སློབ་གྲྭ་གི་མ་འཁྱོངས་ནི་མ་རེད། རྩ་བའི་རྩ་བ་གང་ང་ཐུག་ཡོད་ནི། རང་གི་ཐུག་ཡོད་ནི། དེའི་རྒྱུ་མཚན་གྱིས་མདོ་དྲན་པ་ཉེར་བཞག་ར་དེ་ཚོའི་ནང་གསུང་གི་དེ། ཉོན་མོངས་རྣམས་ཀྱི་གཞི་གཅིག་ནི་ལེ་ལོ་ཡིན་ཏེ། གང་ལ་ཡོད། གང་ལ་ལེ་ལོ་གཅིག་ཡོད་པ་དེ་ལ་ཆོས་ཀུན་མེད་པ་ཡིན་གསུང་གི་ཡོད་ནི། རྒྱུ་མཚན་དེའི་དབང་གིས་སློབ་མ་སོ་ནས་འདི་ནས་བཤད་རྒྱུ་ཟིག་ཡོད་ནོ། ཕྱིའི་ཀུན་སྤྱོད། ནང་གི་ཀུན་སློང་། སློབ་སྦྱོང་གི་འདུན་པ་ཚང་མ་ཚད་ལྡན་ཟིག་ག་གཏོང་ཡི་ད་དེ་ཕ་མའི་རེ་བ་ཐང་ང་མི་ཉན་རྒྱུ་བོ། ད་དེ་རིང་གི་འདི་ནས་དེ་བོད་སྐད་བོད་ཡིག་གི་དགེ་མཚན་མ་བཤད་པའི་སྔོན་འགྲོ་ལྟ་བུ་ལ་བཤད་འདོད་ནི་ཟེར་ནོ་འདི་ཚོ་རེད། འདི་གལ་ཆེན་ཟིག་རེད་བསམ་གི། ཁྱེད་ཆོས་རང་རང་གི་ཞིབ་འདང་ཟིག་རྒྱོབ་ར། རང་གི་ཕ་མ་སོགས་གི་ད་ཕལ་ཆེར་དེ་རིང་གི་འདི་ལྟ་རྒྱུ་ན་མགོ་ལོག་ཁུལ་ར་རྫོང་ཁག་དྲུག་ཡོད་གི། རྫོང་ཁག་དྲུག་ཡོད་དུ་ཡོངས་རྫོགས་དེ་འབྲོག་རྫོང་ཏག་ཏག་རེད། ཕ་མ་སོགས་གི་མི་ཚེ་གང་བོ་དེ་ཕྱུགས་རྒྱུ་རྟ་ནོར་ལུག་གསུམ་གི་རྨིག་རྗེས་ནས་མི་ཚེ་ཟད་ཀ་བྲིས་གི་ད་དེ་འཇིག་རྟེན་ན་གཏམ་དཔེ་ཟིག་ག་མཛུབ་མགོ་ཆག་ཡི་ད་དེ་མཛུབ་རྩ་རྣག་ཡི་ད་དེ་རང་གི་མི་ཚེ་ཕྱུགས་རྗེས་ནས་ཟད་ན་ར་ཟད་ཀ་ཅིག་གིས་ཤེས་རིག་ཡོན་ཏན་སློབ་རྒྱུ་གི་འདི་མོ་གི་སློབ་གྲྭ་ཟིག་གི་ནང་བཏང་བཞག་ན། ཁྱོད་སློབ་གྲྭ་གི་ནང་ནས་མཐར་ཕྱིན་ནས་ཕྱིར་ར་འགྱོ་གོ་དུས། ཕ་མའི་རྟིང་ང་ལྟག་ག་ལོག་བསྡད་བ་ནི། མ་མཐའ་དྲིན་ཕ་མའི་ནང་བཞག་ནས་ཁ་ནང་གི་ལྕེ་ར་བདག་པོ་ཐུབ་གི་མེད་ནི། རང་གི་མི་རབས་ནས་མི་རྒྱུད་ད་བརྒྱུད་ཡོང་ནས་ལོ་སྟོང་ཕྲག་མང་བོའི་བར་ར་བརྒྱུད་ཡོང་ནས་མ་མཐའ་རྒྱབ་གི་བོད་ལྭ་ར་ཤོར་ཡི་ད་དོ་ནི། མ་མཐའ་བོད་ལྭ་དང་བོད་སྐད་ཙམ་ཟིག་མ་ཟད་དྲ་བོད་སེམས་གཙང་མ་བོ་ར་དོར་ཡི་ད་དེ་ཕྱིར་ར་སོང་དུས་རྒྱ་མིན་བོད་མིན་ཟིག་ང་དེ་ལྟ་བུ་ཟིག་ག་ལོག་གི་ཨ་ཚོས་ར་མིན་ལུག་མིན་ཟེར་རྒྱུ་བཟོ་ན་ཚིག་ག་དེ་ཟིག་ལོག་གི་ཡོན་ཏན་མ་འབྱོར་ར། ད་ཆང་འཐུང་རྒྱུ། དོ་འཐེན་རྒྱུ། རྐུ་རྒྱུ། རྒྱ་སྐུག་རྒྱུ། ལབ་རྒྱག་རྒྱུ། མནའ་སྐྱེལ་རྒྱུ། འདི་མོ་གི་ངན་ཐམས་ཅད་པོ་ལོབས་ཡི་ད་དེ་ཕྱིར་ར་སོང་ན། ཁྱོའི་མི་ཚེ་ལོ་ཆ་ཙིག་གི་ངི་ན་སློབ་གྲྭ་གི་ནང་ང་ཡོང་ནོ་དེ་འཕྲོ་བརླག་བཏང་སོང་ཟེར། དགེ་རྒན་ཚང་མ་གི་དུས་ཚོད་རེ་རེ་དེ་ཤེས་རིག་ཡོན་ཏན་གི་བདུད་རྩི་བླུག་ནོ་དེ་ར་དོན་དུ་མ་གྱུར་ཟེར། ཕ་མའི་རེ་བ་ཐང་ང་ཉག་ཅིག་རང་གི་མི་ཚེ་གི་དོན་སྙིང་མ་ལོན་ཟེར། རྒྱུ་མཚན་དེ་གི་ཡོན་ཏན་ཡོད་ནོ་ཙམ་པོ་གི་མི་གཞི་ཡག་པ་ལོང་གི་ནི་མ་རེད། དེའི་རྒྱུ་མཚན་གི་སློབ་གསོ་གལ་ཆེ་གི་ཟེར་གོ་ནི། ཡོན་ཏན་ཡོད་པ་མང་བོ་ཡོད་ནི་རེད། དཔེར་བཞག་ན་ད་སྐབས་འཛམ་གླིང་ན་སྐད་གྲགས་ཆེ་བའི་པིན་ལ་དིན་ཟེར་རྒྱུ་དེ་ཡོད་ནོ་རེད། ཡོན་ཏན་མེད་ནི་མ་རེད། ཞིབ་འཇུག་སློབ་མ་དང་རབ་འབྱམས་པའི་ཐོབ་ཐང་ལ་སོགས་པ་བླངས་ཡི་ད་དེ་ཚན་རིག་གི་འཕྲུལ་ཆས་མང་བོ་བཀོལ་སྤྱོད་བྱེད་གི་ཡོད་ནི་རེད་ར། ཡོན་ཏན་དེ་བཀོལ་སྤྱོད་བྱེད་ས་མ་བཀོལ་སྤྱོད་བྱེད་པའི་ཐབས་ཤེས་མ་འགྲིག་ག་ད་དེ་མིའི་རིགས་ལ་སྡུག་བསྔལ་སྟེར་བྱེད་གི་རྒྱུ་རུ་གྱུར་སོང་ནི། རྒྱུ་མཚན་དེ་གི་ཁྱེད་ཆོས་ཡོན་ཏན་ཙི་གེ་ཟིག་འབྱོར་ན་རྒྱ་སྐད་བདག་གི་བདག་གི་རེད། ད་ཡི་གེ་གི་ཐོབ་ཐང་ཙམ་རེ་བྱས་ཏེ་ཕྱིར་ར་སོང་བའི་ཕ་མ་སོ་རྣམ་གཉིས་བླུ་རྒན་རེད། ཁྱེད་ཆོས་ཅང་མི་ཤེས་གི། ཁྱོའི་སྐད་ཆ་འདི་རྗེས་ལུས་རེད་ཟེར་གོ་ནོ་དེ་ངའི་ལྟ་རྒྱུ་ཡིན་ན། རྗེ་བཙུན་མི་ལ་རིན་པོ་ཆེ་གི་གསུང་གི་ཡོད་ནོ། མི་ལས་བལྟས་ན་འཁོར་བ་སྨྱོ། འཁོར་བས་བལྟས་ན་མི་ལ་སྨྱོ་གསུང་གི། ངོ་མ་གི་ད་རུང་སྨྱོན་པ་སུ་ཡིན་མི་ཤེས། རྒྱུ་མཚན་དེ་གི་སློབ་མ་སོ་གི་དེ་འདི། ཁྱོད་ཆི་ཟིག་གི་ཆེད་དུ་ཡོང་ནི་རེད། རྒྱུ་མཚན་ཅིའི་ཕྱིར་དུ་ཡོང་ནི་རེད། ཁྱོད་འདི་དམིགས་ཡུལ་ཆི་ཟིག་གི་ཆེད་དུ་ཡོང་ནི་རེད། ཁྱོད་འདི་ནས་དགེ་རྒན་ན་རྡུང་རེས་རྒྱག་རྒྱུའི་ཆེད་དུ་དམིགས་ཡུལ་གི་ཡོང་ནི་རེད་ར། ཁྱོད་མགོ་སྐོར་སྐོར་རེས་ཆང་ཁང་གི་ནང་སོང་བའི་ཆང་འཐུང་ཡི་ད་དེ་ལབ་རྒྱག་རྒྱུའི་ཆེད་དུ་ཡོང་ནི་རེད་ར། རང་གི་མི་ཚེ་གི་ཁ་ཕྱོགས་མི་འདོར་རྒྱུ་གལ་ཆེན་རེད། ང་ན་ནིང་ཕྱི་ནིང་ཟེར་ཕ་ཡུལ་ར་སོང་བའི་ཇ་ཁང་ཟིག་གི་ནང་ཇ་ཟིག་འཐུང་གི་སོང་ནི་ཡིན་འདྲ། སློབ་མ་ཟིག་གསུམ་བཞི་ཟིག་ཡོང་འདུག་ངི་ངོ་མ་གི་ཉི་མ་དེ་སྙིགས་ཆུ་ཤོར་སོང་། ང་ཡ་མཚན་གི་ལྷག་བསམ་ཆེན་པོ་ཡོད་ནི་མིན་ར། ངི་དེའི་ཕ་མ་སོ་སྙིང་རྗེ་བསམ། ལོ་17 18 19 ན་ན་དེ་མོ་ཏག་ཏག་རེད། ཡོང་བའི་ད་དེ་ཇ་རྡོག་གཅིག་གོ། ཆང་འདི་སྒམ་ཤོག་སྒམ་འདྲ་འདྲ་ད་སྐབས་གི་ཝུ་ཆང་ཅན་པོ་དེ་མོ་ཟིག་གི་ཤོག་སྒམ་གསུམ་འཐུང་གི། མྱི་ཟིག་ག་བཞི་ལྔ་ཟིག་མ་གཏོགས་མེད་གི། ང་ངི་འདི་ཕྱི་དྲོ་ཟིག་ག་ང་དེ་ནས་བསྡད་ནས་ཡིན་ན་ད་དོ་འཐེན་གི་ཡོད་གི། ཆང་འཐུང་གི་ཡོད་གི། མ་མཐའ་བོད་སྐད་ར་བཤད་ཤེས་གི་མེད་གི། བོད་ཕྲུག་ཏག་ཏག་རེད། སློབ་གྲྭ་སློབ་འབྲིང་གི་ད་རུང་མཐར་མ་ཕྱིན་ནས་དེ་མོ་ཏག་ཏག་ད་ཁྱེད་ཆོའི་ནང་ཕལ་ཆེར་དེ་མོ་མེད་རྒྱུའི་ངེས་པ་མེད། ཕ་མ་སོ་གི་སྒོར་མོ་ཙི་གེ་ཟིག་ནོ་ཁྱེད་ཆོའི་ལག་བཞག་ཡི་དེ་ཡིན་ན་འདི་ནས་ཡོང་ཡི་ད་དེ་ཡ་མཚན་གི་སྣང་བ་སྣ་མགོ་ཁུར་བསྡད་ནི་ཡོད། དེའི་མྱིང་ང་དཔའ་བོ་ཟེར་ནི་མ་རེད། དཔའ་བོ་དུད་འགྲོའི་ཁྲོད་ནའང་ཡོད། ཕྱུག་པོ་ཀླ་ཀློའི་ཁྲོད་ནའང་ཡོད། དོན་དང་ལྡན་པའི་གཏམ་སྨྲ་བ་འཇིག་རྟེན་དག་ན་ཤིན་ཏུ་དཀོན་གསུངས་ནི་དེ་ངོ་མ་གི་གནས་ལུགས་ཤེས་ནས་བླང་དོར་ཤེས་ནི་ཟེར་ན་ཁྱོད་དཔའ་བོ་ཡིན་ནི་རེད། དེའི་རྒྱུ་མཚན་གྱིས་སྤྱིར་བཏང་གི་རང་ང་རྡུང་རེས་རྒྱག་གི་ནོ། དགེ་རྒན་གི་སྟེང་ང་དགེ་རྒན་གི་སྐད་ཆ་ཞིག་བཤད་ན་ངའི་ལྟ་རྒྱུ་ཡིན་ན་མགོ་ལོག་གི་ས་ཆ་འདི་ཚོ་སློབ་མ་ཚོ་དགེ་རྒན་ན་རྡུང་རེས་རྒྱག་ནི་མང་ང་ཡོད་ནི་གི་སྐད་ཆ་གོ་མྱོང་ང་། དེའི་རྒྱུ་མཚན་གི་དེའི་མྱིང་ང་དཔའ་བོ་ཟེར་ནི་མ་རེད། ཁྱོད་ངོ་མ་གི་དཔའ་བོ་ཡིན་ན་ཁྱོད་ཡོན་ཏན་སྦྱོང་ཡི། རྒྱ་སྐད་བོད་སྐད་དབྱིན་སྐད་ལ་སོགས་པ་ཞིག་འཛམ་གླིང་རིག་པ་གི་སྐོར་འདྲ་ངོ་མ་གི་འཛམ་གླིང་རིག་པའི་སྐོར་རེ་སྦྱང་མཁན་གི་དཔའ་བོ་ཡིན་ཕྱིར་ར་ད་ཁྱོད་ངོ་མ་གི་དཔའ་བོ་རེད་མ་གཏོགས་དགེ་རྒན་འདྲ་ཕ་མ་གི་སྟེང་ང་ལྟག་ག་ལོག་བསྡད་ནི་དེ་ངི་དཔའ་བོ་མ་རེད་བསམ་གི། དེའི་རྒྱུ་མཚན་གི་སློབ་མ་ཚོ་གི་མཚན་ཉིད་སློབ་མ་མཚན་ཉིད་དང་ལྡན་པ་ཟིག་གཏོང་རྒྱུ་འདི་གལ་ཆེན་རེད། དེ་ཡིན་ན་སློབ་མ་ཚོ་གི་ནམ་ཡིན་ན་མཉམ་འཇོག་བྱེད་དགོས་ནི་ཡོད་ནོ་གང་རེད། རང་གི་རང་གི་བདག་ཡིན་ན་ར་གྲོགས་ངན་པ་གི་རྗེས་སུ་འབྲངས་ན་གྲོགས་ངན་པའི་དབང་དུ་འགྱུར་འགྱོ་ནི་རེད། གྲོགས་ངན་པའི་དབང་དུ་གྱུར་སོང་ན་རང་ཉིད་རང་གཞན་གཉིས་ཀ་ཕུང་ལ་སྦྱོར་ནི་རེད། གྲོགས་བཟང་བོ་གི་རྗེས་སུ་འབྲངས་ན་ཨ་སུ། བྱ་ཟེར་ན་གཤོག་གཡས་འདྲ་འདྲ་བ་རེད། ཤིང་རྟ་ཟེར་ན་འཁོར་ལོ་འདྲ་འདྲ། དེའི་རྒྱུ་མཚན་གྱིས་གྲོགས་པོ་ཚད་ལྡན་ཟིག་ག་བསྒྲགས་ཡི་ད་དེ་དགེ་རྒན་མཚན་ཉིད་དང་ལྡན་པ་ཟིག་བསྟེན། རང་གི་དམག་གཞི་ཚད་ལྡན་ཟིག་གྲོགས་རྩ་བ་ཟིག་གི་རྗེས་སུ་འབྲང་བ་དེ་བྱས་ར་ཁྱོད་སློབ་མ་རྩ་བ་ཟིག་ཡོང་རྒྱུ་རེད། དེའི་རྒྱུ་མཚན་གྱིས། དཔུང་བཟང་གིས་ཞུས་པའི་མདོ་ཟེར་རྒྱུ་གི་བཀའ་འགྱུར་གི་ནང་མདོ་ཟེར་ཡོད་ནི་རེད། མདོ་ཚིག་དེ་ཚིགས་བཅད་ཟིག་རེད། འདི་སློབ་མ་ཚང་མ་གི་གོ་རྒྱུ་ཟིག་རེད། ཇི་ལྟར་ཤིང་རྟ་གཅིག་པའི་འཁོར་ལོ་ནི། རྟ་དང་ལྡན་ཡང་ལམ་དུ་མི་འགྲོ་ལྟར། དེ་བཞིན་སྒྲུབ་པ་ཡིས་ནི་གྲོགས་མེད་ན། ལུས་ཅན་དངོས་གྲུབ་ཐོབ་པར་མི་འགྱུར་རོ། དེ་ནི་བློ་ལྡན་གཟུགས་བཟང་གཙང་སྦྲ་ཆེ། རིགས་ནི་བཙུན་ཞིང་ཆོས་ལ་སྦྱོར་བ་དང་། སྤོབས་པ་ཆེ་ཞིང་དཔའ་ལ་དབང་པོ་དུལ། སྙན་པར་སྨྲ་ཞིང་། དེ་ཡོན་ཏན་ཆེ་བ་དང་། དཀོན་མཆོག་གསུམ་ལ་དད་པ་དྲག་པོ་ཡིན།